Hey guys, welcome back to Be Famo's channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་རིང་ཚང་མ་ལ་ཤིན་ཧ་གོ་ཡ། ཉི་མ་ང་ཚོ་རྒྱ་གར་ལ་ཤིན་ཡོད་ད། ཤིན་ཡོད་དུས་ང་ཅ་ལག་ང་དགོས་ཡོད་ཁ་ལ་ན་གོང་ཁེ་པོ་ཏག་ཏག་རོ་ཞིག་ཡོད་རེད་ཡོད། ང་ཚོ་མི་དཀྱུས་མ་ཆེད་དུ་ལེན་ད། འོ་འདི་གི་ཕྱི་རྒྱལ་ལ་ར་ནི་ཤིན་དོ་ཡ། ང་ཤིན་ནི་དུག་ལོག་ཁ་ཤས་ང་ཡིན། So let's do this. དེ་རིང་ཨ་ནི་ཤིན་ནས་ཅ་ལག་ཉོ་རྒྱུ་འདི་ཚོ་དུག་ལོག་གྱོན་ནས་ཧོལ་ཊའིཔ་འགྲོ་བྱ་ས། ཨ་ནི་དུག་ལོག་གྱོན་ནས་སྟོན་ཡིན། མང་ཆེ་སམ་མར་དུག་ལོག་འགྲོ་རེད། མཉམ་དུ་ངས་ཅིག་སྐྱེས་སྐར་སླེབས་འགྲོ་ཡོད་ར། འོ་འདི་ཨ་ནི་ང་ I'm always like this. ང་སྐྱེས་སྐར་བཏང་ཡ་དགོས་ཡོད། ཨ་མ་སྐྱག་ན་བཏང་ཡོད་ར། དུག་ལོག་དང་ཚང་མ་ཉོས་ནས་བཞག་གི་ཡོད་ར། So དཔེ་བསོད་བདེ་ཆེན་པོ་ཡིན་བསམ་གི་འདུག at least ད་འདི་ག་བྱས་ར། ཨ་ནི་འོ་འདི་གི let's get started. ཏན་ཏན། འདི་རེད། ཅ་ལག་མང་པོ་དཔེ་རེད། Let's do this. Just ད་ང་ཅ་ལག་ཚང་མ་ངོ་ཨ་ནི་ཁྱེད་ཚོ་ལ་སྟོན་དགོས། དང་པོ་ང་ཡ་ཌྲེས་ང་ཡ་ཤིན་ནས་དུག་ལོག་བདམས་མེད་ལ་ད་ཡ། Almost ཉི་མ་20་ལྟ་འགོར་ཚར་ཡ། བདམས་བདམས་བདམས་ཨེ་འདི་འདི་ངོ་ངོ་ངོ་བྱས་ར། ཤིན་ཨེབ་དེ་ཡ་ངོ་ར་ཡ། བཟོ་ཡ་བཅོས་མ་ཆུ་ཚོད་3་ལྟ་ཡ། ཤིན་ཁོ་རང་ཨེབ་ནང་ལ་བ་ར་དུས་ཚོད་བཏང་ནས་འགྲོ་འདུག་ཡ། ཁྱེད་ཚོ་བུ་མོ་ཡིན་ན་ཧ་གོ་ར། ག་འདི་སྙིང་རྗེ་མོ་འདུག I loved it. ཡོད་སྙིང་རྗེ་མོ་འདུག་ཡ། ངེད་ཀྱི་འདི་ང་ཡིན། ད་ང་བར་ཐི་ཌེ་ལ་ག་ཡི་གྱོན་བ་ཧ་མ་སི་ཡ། སྐྱེས་སྐར་ཆེད་དུ། འདི་ཡང་སྙིང་རྗེ་མོ་དང་། འདི་མིན་ཊི་ཚོན་ཁྲ་འགྲོ། སྙིང་རྗེ་མོ་དཔེ་རེད། And I am excited to wear this too. གྱོན་ད་འདི་རྙོག་དྲ་ཚ་བོ་དང་ནག་འགྲོ་དཔེ་རེད་ཡ། གྱོན་གྱི་ར་སྙིང་རྗེ་དྲན། ངས་བསྟན་འོ་ལག་འགྲོ། ཡིན་ལ་ན། ཨ་ནི་འདི་འོན་ཅུ་འདི་ཚོ་ལྟ་ཡ། འོན་ཅུ་བཞི་ཡོད་ད། ཡ། ཀྲོབ་ཊོབ་གང་ཚ་མཉམ་དུ་ར་ཡི་དུ་ཡག་པོ་དང་། ཨ་ནི། དུ་སི་རེད་ཀྲོབ་ཊོབ་ས། ཨ་ནི་ཀྲོབ་ཊོབ་ཚང་མ་སྐྱ་སྐྱ་ཚོ། ཁྱོད་ཚོ་སྙིང་རྗེ་མོ། Hot and sexy. ཟེར་བ་ལས་སྙིང་རྗེ་མོ་ཡོད་ད་ནག་འགྲོ་འདུག་ཡ། ཨ་ནི་གཅིག་དེ་རེད། དེ་རེད། ཕྱི་ཀྲོབ་ཊོབ་བཞི་མཉམ་དུ་ཉོས། མཉམ་དུ་ཡ་ཅུས་བྱས་ནས་ཨ་ནི་ང་ལ་ཡག་པོ་རག་སོང་ཡ། བཞི་དང་མེད། ང་ཀྲོབ་ཊོབ་གཞན་པ་ཞིག་ཉོས། འདི་ལྟ་རེ་ཅག་འདྲ་ཡག་པོ་མཐོང་མ་སོང་ཡ། ཡིན་ནའི་never mind. ཨེ་འདྲ་བྱེད་ས། ཨེ་འདྲ་བྱས་རྒྱབ་ལོགས་ལ། ཨ་ནི་གལ་སྲིད་ཁྱོད་ཚོ་ང་ངོ་ཤེས་ཀྱི་ཡོད་ན། I love accessories as well. ཨེ་འགྲོ་ལེ་མེད་ད་གསེར་དངུལ་དང་གསེར་ཌའི་མོན་འགྲོ་ལེ་མེད་ད་ད་ཅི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 ་ཡོད་ཡ། ཁ་ལོ་རེ། གོང་ཁེ་པོ་ཤིན་ལ་ཡག་པོ་རེད་ཡ། འོ་ན་ཟི་ན་འགྲོ། So, look at this. ད་ད་སྙིང་རྗེ་ཆར། ད་ང་ནི་ཡོད་ནོ། འདི་བྱས། ཨ་ནི་འདི་སྐད་ད་རེད། ཨ་ནི་སྦྱིན་པ་ད་གོ་ནི་ཅིག་ད་འདི་ཚོ་ག་རེ་ལབ་ན་ཡ། Long lasting ཡོད་མ་རེད། གོང་ཁེ་པོ་ད་ཡོད་ད་ར། But not long lasting. ཨ་ནི་ང་ལ་ཏག་ཏག་རེད། ག་ལབ་ན། ང་ཁ་ལོ་རེད། གོང་ཁེ་པོ་རུ་ཡིན་ཡོད་ན་ཡག་ཤོས། སྙིང་རྗེ་མོ་ད། Right. སྙིང་རྗེ་མོ་དཔེ་རེད་ད། ཨ་ནི་ཡ། ད་རྒན་པོ་ཆ་ཡིན་ཟེར། ཨེ་འགྲོ་གོ་དཔེ་ད། གིཕ་ཊི་ཡ། སྐྲ་ཁ་ལོ་སྐྲ་འགྱིག་ད་བསྡམས་ན་སྐྲ་མང་ང་འཕྲོ་བརླག་འགྲོ་དང་ནི། ཨོ་འདི་གི་ཨེ་འགྲོ་ཞིག་ནི། མཐོང་ཡོད་ན་མི་བསམ་ཅི་ད་ཞིག་ནི། Oh yeah. ག་ལབ་ན་ང་བར་ཐི་ཌེ་ལ་ང་ཚོ་སྐྱེས་སྐར་ལ་ནི་པི་ལན་འགྲོ་བྲིས་ཡིན་པ་ཡ། Oh, I love it. I don't care. I love it. མིག་ཤེལ་ཅིག་འདི་རེད། ཨོ་ད་རིང་ཁྱོད་ཚང་མ་ལ་ཨན་བོག་སིང་ཕྱིན་འདུག་ང་མ་འགྲོ་ངེས་ལ་དུག་ལོག་ཚང་མ་སྟོན་ཆོག Yes. ཞར་གོ་འགྲོ་མཐོང་མི་འདུག་ཅག Oh yes, and I got my bikini. འདི་ཚོ་འདི་ད་ཡོད་ནང་འགྲོ་དུས། ཁྱེད་ཚོ་ངའི་ཨིན་སི་ཊ་གྷ་རམ་མཐོང་གི་རེད་འགྲོ། པར་སྙིང་རྗེ་མོ་སྙིང་རྗེ་མོ་འདུག་ཟེར་བ་ལ་ཡ། འདི་ནང་པའི་འགྲོ་ར། བི་ཀི་ནི་བི་ཀི་ནི་ག་ཅིག་ཀ་བར་འགྲོ་རེད་ར། ཨོ་ཡ་བཙོང་ཤག་ད་ཤིན་ག་ཅིག་འདི་ཅིག་པོ་ལྷག་ཤག་ཡ་ཨ་ནི་ང་ད་ལྟ་ཁྱེད་ཚོ་ལ་དུག་ལོག་ཚང་མ་བལྟས་ས། འོ་དེ་ཚོ་ཚང་མ་ཨ་ནི་ད་རིང་ཉི་མ་གཅིག་རིང་ང་ཨ་ནི་ང་བི་བུ་མོ་མོ་ཌེལ་ཆགས་རེད་འགྲོ། ཨ་ནི་let's wear this. Right. ད་ངའི་དུག་ལོག་དང་པོ་དེ་འདི་རེད། Oh my god. ཡོད་ནི་འཇུག་འདུག It's gorgeous. ཚང་མ་ལོ། This is sunglass and you have to put like this. Somebody is calling you. Yeah.